གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་ཕྱག་ལས་གནང་ཕྱོགས་དང་ལས་དེ་བཞིན་གྱི་གྲུབ་འབྲས་དང་འབྲེལ་བའི་ཐོག་ལ་བཀའ་འདྲི་ཞུ་གི་ཡིན། ངའི་བཀའ་འདྲི་ཞུ་ཡུལ་འདི་ཉེ་སྔོན་ཕྱི་ཟླ་12པའི་ཚེས་8ཉིན་ཨ་རིའི་གྲོས་ཚོགས་ཀྱི་ལམ་ལུགས་ཀྱི་ཐོག་ནས་ཨ་མི་རི་ཀའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་ལ་བསྐོ་གཞག་བྱུང་པའི་ཨ་ནི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ལ་Fullerton State University ཧྥུ་ལར་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་Associate Professor ཉེ་བའི་གཙུག་ལག་སློབ་དཔོན་གྱི་ཕྱག་ལས་གནང་བཞིན་པ་བསྟན་འཛིན་རྡོ་རྗེ་ལགས་ཡིན། བསྟན་འཛིན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ངས་བཀའ་འདྲི་ཞུ་ཡ་ཐོག་མ་འདི་བསྟན་འཛིན་རྡོ་རྗེ་ལགས་ད་རེས་བསྐོ་གཞག་བྱུང་བ་རེད། བསྐོ་གཞག་འདི་རྩ་བའི་ཨ་མི་རི་ཀའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་ཅིག་ལ་བསྐོ་གཞག་བྱུང་བ་རེད། ཚོགས་མི་འདིའི་ནང་ལ་བསྐོ་གཞག་བྱུང་བ་འདི་ད་ཨ་མི་རི་ཀའི་སྲིད་འཛིན་དང་ད་ག་ནང་བཞིན་གྲོས་ཚོགས་ཚོགས་གཙོ་ད་གང་ལྟར་ཆབ་སྲིད་ཀྱི་ཨ་ནི་པའི་མཐོ་རིམ་མི་སྣ་ཚོས་བསྐོ་གཞག་གནང་པའི་གནད་ཡོད་མི་སྣ་ཅིག་ཆགས་བསྡད་ཡོད་རེད། དེ་རྩ་བའི་བོད་ཀྱི་ལོ་རྒྱུས་ནང་ལ་ད་དེ་ལྟ་བུའི་གནད་ཡོད་ཀྱི་ལས་གནས་ཐོག་ལ་ཨ་ནི་གནད་ཡོད་མི་སྣས་བསྐོ་གཞག་བྱུང་བ་དེ་ཐོག་མ་དེ་རེད། དེའི་ཐོག་ལ་ངས་ཐོག་མར་འཚམས་འདྲི་ཞུས་པ་དེ་འདྲ། ཨ་ནི་བཀའ་འདྲི་ཞུ་ཡས་དང་པོ་དེ་ད་ཉེ་ལམ་རང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཆེད་དུ་མངགས་བྱས་ཀ་ལི་ཧྥོར་ནི་ཡ་ནས་ཆིབས་བསྒྱུར་གནང་བ་རེད། ལྷན་ཚོགས་དང་པོ་དེ་གནང་བ་རེད། དེའི་སྔོན་ནས་ཡང་ཞལ་པར་བརྒྱུད་བྱས་ལྷན་ཚོགས་ཅིག་གནང་གྲུབ་ཡིན་གསུང་གི་འདུག་སོང་ཙང་ད་རེས་ལྷན་ཚོགས་དང་པོ་དེའི་མྱོང་ཚོར་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ད་ཕྱིན་ན། ལགས་རེད། ད་དེ་རིང་ང་འདི་དངོས་སུ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ལ་ཡ་བཅར་བྱས་ད་ཕྱག་སྦྲེལ་ཚང་མ་གཞི་ནས་མཇལ་བྱས་ལ་རེད་བ། ཕར་ཚུར་ཞལ་རས་དེ་གས་མཇལ་བྱས་ཡག་པོ་རུ་བྱུང་ལ་རེད་བ། བྱས་ད་ལྟ་རླུང་འཕྲིན་ཁང་ལ་ད་ཕལ་ཆེར་མི་ཚེ་ནང་བཅར་བ་དང་པོ་ཡིན། འདི་ཐུགས་རྗེ་གནང་ཞུ་གི་ཡིན་པ། ད་ཕྱག་སྦྲེལ་དེ་གས་དེ་ཚོ་དགའ་པོ་ཞེ་དྲག་གནང་གི་འདུག་བྱས་ཨ་ནི་ཕ་གིའི་ད་གཙོ་བོ་རུ་དེ་ད་དེ་རིང་ང་ག་རེ་ཟེར་མང་ཆེ་དེ་སློབ་སྦྱོང་ཞུ་ཡའི་གོ་སྐབས་རུ་ཞིག་བྱས་ལ་རེད་བ། མི་གསར་པ་སོང་ཙང་རེད་བ། ད་གནད་དོན་ང་རའི་བཀའ་མོལ་ཞུ་དགོས་ས་འདི་འདྲས་ཅིག་ལ་ཡ་ཁ་ཤས་ཞུས་མ་གཏོགས་ཅིག་མང་ཆེ་དེ་ཨ་མཆོག་ཉན་ཅིག་བསྡད་མིན་པ་ལོ། བྱས་ཚུར་དགའ་པོ་གནང་གི་འདུག་ཁོ་རང་ཚོས་མང་པོ་ཅིག་ང་ཡང་ཚོགས་འདུའི་གཞུག་ལ་ཡ་ཕར་གསོལ་ཚིགས་དེ་འདྲས་དེ་འདྲས་ཞུས་བྱས་ཡག་པོ་རུ་བྱུང་ནོ། ལགས་ལགས། ད་རྣམ་པ་ཚོའི་ལྷན་ཚོགས་འདི་ཚོ་གཞུང་འབྲེལ་གྱི་ཐོག་ནས་རྩ་བའི་ཟླ་རེའི་ནང་ལ་ཐེངས་རེ་ཚོགས་གནང་དགོས་ཡ་བཟོ་འདྲ་ཞིག་དེ་འདྲའི་ཅིག་གི་ད་གང་ལྟར་ལྷན་ཚོགས་འདི་གང་མང་མང་ཅིག་ཚོགས་གནང་པའི་ཐོག་ནས་མཐར་ཨ་ནི་ཕྱི་ཟླ་5པའི་ཚེས་1ཉིན་མོ་འདི་ལོ་རེ་བསྟར་ཆགས་གནང་ནས་སྙན་ཐོ་ཞིག་བཏོན་གནང་གི་ཡོད་པ་འདྲ། ད་སྙན་ཐོ་འདི་འབུལ་ཡུལ་དེ་ཨ་མི་རི་ཀའི་སྲིད་འཛིན་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་རེད། དེ་ཚོ་སྙན་ཐོ་ཞིག་འབུལ་རྗེས་ད་འདི་རྒྱབ་གཉེར་གྱི་སྙན་ཐོའི་བཟོ་འདྲ་ཞིག་རེད་ཤག་དཔེར་ན་ལོ་སྔོན་མའི་སྙན་ཐོ་འདིའི་ཤོག་གྲངས་10ཙམ་ཞིག་འདུག་དེའི་ནང་དེ་རྩ་བའི་རྒྱ་ནག་གི་ཁོངས་གཏོགས་བྱས་ནས་ཨ་ནི་བོད་དང་མ་ཁའོ་ད་ག་ནང་བཞིན་གྱི་ཧོང་ཀོང་བཅས་ཀྱི་ས་གནས་དེ་ཚོའི་ནང་ལ་ཆོས་དད་རང་དབང་གི་གནས་བབ་དེ་ཚོ་འགྲེལ་བརྗོད་གནང་འདུག་སོང་ཙང་ད་རྩ་བའི་ཨ་མི་རི་ཀའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་འདི་གས་རྒྱལ་སྤྱིའི་ཁྱོན་ཡོངས་ལ་ཁྱབ་ཅིག་རེད། དཔེར་ན་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་བཟོ་འདྲ་ཅིག་ཡིན་པ་ཡིན་ན། མི་རིགས་འདི་བོད་མི་རིགས་ཅིག་རེད། དེ་ཡིན་ན་ཡང་ཡང་བོད་ཀྱི་ཆོས་དད་རང་དབང་གི་གནད་དོན་ཐོག་ལ་ཨ་ནི་ཟུར་དུ་བསྐོ་བཞག་གནང་བ་དེ་འདྲ་ཅིག་མ་རེད་དེ། ཡིན་ན་ཡང་བསྐོ་བཞག་གནང་མཁན་དེ་ནེན་སི་ཕེ་ལོ་སི་ད་རྒྱལ་བ་རིན་པོ་ཆེ་ད་ཞེ་དྲག་གི་ཐུགས་འདྲིས་པོ་ཡོད་མཁན། བོད་དོན་ཐོག་ལ་ཐུགས་ཁུར་ཆེན་པོ་ཡོད་མཁན་དེ་འདྲའི་ཅིག་གིས་བསྐོ་བཞག་གནང་བ་སོང་ཙང་ཁོང་གི་ཐུགས་རེ་ད་བསྟན་འཛིན་རྡོ་རྗེ་ལགས་ཀྱི་ཨ་ནི་སྐུ་ཡོན་གྱི་ཆ་ནས་རེད། ད་གང་ལྟར་གང་ཅིའི་ཐད་ནས་གཟེངས་སུ་ཐོན་པ་ཡོད་སོང་ཙང་བོད་ཀྱི་གནད་དོན་འདི་ད་དཔེ་ཆད་ལུས་མེད་པ་ཅིག་སྙན་ཐོའི་ནང་ལ་འཁོད་ཐུབ་ཅིག་དེ་འདྲ་ཅིག་གི་ཐོག་ལ་ཏན་ཏན་ཁོང་གིས་ཐུགས་རེ་གནང་གི་ཡོད་ཀྱི་ལ། བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་དཔེ་འདིའི་ཐོག་ལ་ཐུགས་ཁུར་ཆེ་བཞེས་དང་དེ་ཚོ་ཡོང་བ་འདི་ད་སྨོས་མི་དགོས་པ་ཅིག་རེད། དེ་འདྲ་ཡིན་དུས་འདི་མཛད་འགན་འདི་ཆེན་པོ་ཞེ་པོ་ཅིག་ལ། དཔེར་ན་ལས་གནས་འདི་ཆེན་པོ་ཞེ་པོ་ཅིག་རེད་དེ། མཐོ་པོ་ཞེ་པོ་ཅིག་རེད་དེ། ཡང་མཛད་འགན་འདི་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དེ་འདྲའི་ཅིག་ཡང་ཐུགས་ལ་དགོངས་ཚུལ་འདུག་གས་ལགས། ལགས་འོང་། ད་ག་རང་ང་རང་འདི་འདྲ་བཀའ་གནང་བ་ནང་བཞིན་རེད། ད་ག་རེ་ཞུ་དགོས་རེད། མི་དེ་རིང་ང་རང་ཚོ་ད་ཨ་རིའི་ནང་གི་བོད་པ་ཅིག་ལ་ཡ་འདི་འདྲའི་ལྷན་ཚོགས་མཐོ་པོ་ཅིག་ལ་སླེབས་པ་ད་རྒྱལ་རབས་ལོ་རྒྱུས་རེད་བ་ལ་རོ། ལགས་རེད་ལགས་རེད། ད་མིང་དེ་ང་སླེབས་པ་རེད་མ་གཏོགས་ཅིག་གི་ད་བོད་མི་ཞིག་སླེབས་ཙང་རྒྱལ་རབས་ལོ་རྒྱུས་ཆགས་པ་རེད་ལ། ང་རང་ཚོར་སྣང་དེ་ཤུགས་ཆེན་པོ་ཞེ་པོ་བྱུང་གི་འདུག་ལྷག་པར་དུ་ད་འདི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཐོག་ལ་ཡ་ད་ང་ཚོས་སྡིངས་ཆ་མ་སོང་བྱས་བཀའ་མོལ་ཞུ་སའི་གོ་སྐབས་ཞེ་པོ་ཞིག་གནང་བ་རེད་བ་ལོ། འདིའི་ནང་ནས་ལྷག་པར་དུ་ད་ང་བོད་རིགས་རེད། འདི་འདྲའི་ཐོག་ནས་དགོངས་པ་བཞེས་ཡོད་ཀྱི་རེད། ལྕམ་ནེན་སི་པེ་ལོ་སི་ལགས་རེད་བ། ད་ལྟ་ང་རང་ཚོ་དེ་བཀའ་གནང་བ་ནང་བཞིན་རེད། བྱས་ཙང་དེ་དམིགས་བསལ་གྱི་ཡང་སོ་སོ་ལས་དང་གང་ཅིའི་ཐོག་ནས་ད་འབྲེལ་བ་དང་འགན་ཅིག་ད་ལ་ཚོར་སྣང་ཡོང་གི་འདུག་ལ་རེད་བ། ད་བྱས་ཙང་ད་ང་རའི་ རྒྱབ་ལྗོངས་ཀྱི་གནས་ཚུལ་རེད། སློབ་སྦྱོང་བྱས་པ་རེད། ད་འདི་གའི་ཚང་མའི་ཐོག་ནས་ཨ་ནི་དེ་ལ་ཡང་ལེགས་ཆ་ཕུལ་མང་པོ་ཡོད་རེད་བསམ་དྲན་གྱི་འདུག་ལ་རེད་བ། ཅིག་བོད་པ་ཅིག་ཡིན་པའི་ཆ་ནས་རེད། ཨ་ནི་དེ་ནས་ནཱ་ལེནྡྲ་ནས་བརྒྱུད་པའི་གི་ནང་པའི་གཞུང་ལུགས་རུ་ཕྱི་མའི་དགེ་བའི་བཤེས་གཉེན་ཚོ་བཀའ་དྲིན་གྱིས་ཨ་ལས་ས་ཆ་མ་གཏོགས་ཅིག་བྱ་གང་ཡོད་རེད་བ་ལོ། དེ་འདྲའི་ཐོག་ནས་ཨ་ནི་ཕ་གིར་ཡང་ག་སོ་ལྷན་ཚོགས་ཚོ་ད་ད་ལྟ་བར་དུ་ལ་ཡ་དེ་འདྲའི་གི་གསན་ཡས་ཀྱི་གོ་སྐབས་མེད་པ་ཐོག་ལ་ཡང་ངས་བསྡད་ཟེར། ལེགས་སྐྱེས་རུ་ཕུལ་ཡ་མེད་འགྲོ་བསམ་དྲན་གྱི་འདུག་ལགས། ལགས་རེད། ད་ཆོས་དད་རང་དབང་གསུང་ཡོང་དུས་ད་ལྟ་ཕྱོགས་གཅིག་ནས་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ད་ནང་པའི་གཞུང་ལུགས་ཐོག་ལ་མཁས་དབང་རེད། ཨ་ནི་ཕྱོགས་གཞན་གཅིག་ནས་ད་བོད་ནང་ལ་རྩ་བའི་ཆོས་དད་རང་དབང་ཐོག་ལ་བདེ་ཞིང་འགྲོ་གི་ཡོད་པ་དེ་དཔེར་ན་ད་ལྟ་བླ་རུང་སྒར་ནང་ལ་གྲྭ་བཙུན་ཉུང་འཕྲི་གནང་གི་ཡོད་རེད། གྲྭ་ཤག་གཏོར་བཤིག་གནང་གི་ཡོད་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ད་ལྟའི་ཆ་ལ་ད་ཡུ་རོབ་ནང་ལ་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་གྱི་ས་གནས་ཁག་ལ་ད་དཔེ་བློས་གཏོང་ཆེན་པོ་གནང་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་ཚུལ་འདི་ད་མ་དྲང་པ་ཞེ་པོ་ཅིག་བྱུང་པ་སོང་ཙང་དེའི་ཐོག་ལ་ད་འཛམ་གླིང་ནང་ལ་དག་སེལ་གྱི་ཆེད་དུ་ཁོང་གིས་འབད་པ་ཚོད་མེད་ཅིག་གནང་དང་གནང་བཞིན་པ་རེད། ད་དེ་དེ་བཞིན་གྱི་རང་ལུས་མེར་སྲེག་ལ་ཆ་མཚོན་པ་ཡིན་པ་ཡིན་ན་དཔེར་ན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསྡོམས་རྩིས་ལྟར་ན་146་བྱེད་ཀྱི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་145་གསུང་གི་ཡོད་རེད། ད་དེ་གཅིག་གི་མེར་སྲེག་བཏང་མཁན་གཅིག་དེ་གྲངས་ཐོའི་ནང་བཅུག་དང་མ་བཅུག་ད་དེ་ཡང་2009་ནས་ད་བཀྲ་བྷེ་ལགས་ནས་འགོ་བཙུགས་པའི་གྲངས་ཐོ་དེ་རེད། དེ་བྱེད་དུས་གནད་དོན་དེ་ཚོ་དཔེ་ཚབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་གས་ཡོངས་རྫོགས་ད་སྙན་ཐོའི་ནང་ལ་ཚུད་པར་བྱེད་པ་ལ་ཕྱོགས་གཅིག་ནས་ད་གནས་ཚུལ་མང་པོ་ཞེ་པོ་ཅིག་དཔེར་ན་བཞུགས་སྒར་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་རེད། དེ་ནས་དེ་བཞིན་གྱི་སྲིད་བྱུས་ཉམས་ཞིབ་ཁང་རེད། ད་དེ་འདྲའི་མང་པོ་ཅིག་ནས་ཡིག་ཆ་འཚོལ་སྒྲུབ་ཏུ་ཡོང་གི་རེད། དེ་ནས་ད་དངོས་ཡོད་གནས་ཚུལ་དེ་བོད་ནང་ཡོང་གི་ཡོད་པ་སོང་ཙང་བོད་ནང་ཡང་དངོས་སུ་ད་དཔེ་ས་གནས་ས་ཐོག་རང་ལ་ཆིབས་བསྒྱུར་གནང་ཡ་གི་དེ་འདྲའི་དགོངས་གཞི་ཡོད་ན། ལགས་ལགས་སོ་ལགས་རེད། ད་ང་ཚོ་འདི་ག་རེ་ཞུ་དགོས་རེད། ད་འདི་ནས་བཀའ་གནང་བ་ནང་བཞིན་ཕྱི་ཟླ་5་པའི་ཏ་རིག་1་ལ་ད་ད་ལྟ་བར་དུ་ཡིན་པ་ཡིན་ན་སྙན་ཐོ་འདི་ཕར་ཆ་ཚང་ཞིག་འབུལ་དགོས་ཀྱི་རེད་བ། བྱས་ཙང་ད་ད་ལྟ་ང་ཚོ་རྒྱལ་ཁབ་འདྲ་མ་འདྲ་ནང་ལ་ཆོས་དད་རང་དབང་སྐོར་ལ་ཕ་གིའི་བགྲོ་གླེང་གནང་ཡ་འདི་དབུ་ཚུགས་གནང་སོང་ང་། བྱས་ད་ད་ལན་ཚོགས་འདུ་ད་ག་ཐོག་ལ་ཡ་རྒྱལ་ཁབ་ག་རོ་ཅིག་གནང་བ་རེད། བྱས་དེའི་སྔོན་ནས་ང་ཚོ་ལ་ཡིག་ཆ་དེ་ག་བཏང་ཡོང་གི་འདུག་ང་ཞིབ་ཀློག་དགོས་འདུག་ཨ་ནི་ང་རའི་དོ་སྣང་དེ་འདིའི་ནང་ལ་ཡ་རྒྱ་ནག་དེ་མི་འདུག་བྱས་ཙང་ཨ་ནི་ངས་ཡང་མཁས་པོ་རུ་བྱས་བྱས་ང་ཚོའི་གི་ད་Executive Director ཟེར་གི་རེད་བ། འགན་འཛིན་ལ་ཡ་ཕུལ་བྱས་འདི་ན་རྒྱ་ནག་དེ་མི་འདུག་ད་གཅིག་བྱས་ན་ང་རའི་དེ་མ་མཐོང་བ་ཅིག་བཀའ་གནང་དུ་ཞུ། ད་འདི་ཟླ་བ་གཞུག་མ་དེ་ཡིན་གསུངས་འདུག་ལ་རུ་མ། བྱས་ད་རེད་རེད་ལགས། ད་གཙོ་བོ་འདི་ང་ཚོའི་གི་བྱུང་ན་ས་གནས་ས་ཐོག་ཕར་བཅར་བྱས་སོ་སོའི་གི་དངོས་ཐོག་དེ་ཚོའི་བཙལ་དགོས་རེད་བ་ལོ། ཨ་ནི་གཞུང་གི་མི་སྣ་ཁག་མཇལ་འཕྲད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་སོགས་པ་འདི་གས་དེ་མཇལ་འཕྲད་ཞུས་རྗེས་གནས་ཚུལ་འཚོལ་དགོས་རེད་བ། ད་རེད་དེ། རྒྱ་ནག་བཟོ་འདྲ་ཅིག་ཡིན་པ་ཡིན་ན་ཁོང་ཚོས་དེ་ཐབས་ཤེས་དེ་གནང་གི་ཡོད་པ་འདྲ་དེ། དེ་ཆོག་མཆན་དེ་གཅིག་མི་འདུག་མ་ལོ། མཐོང་མཆན་དེ། མཐོང་མཆན་མ་བཙལ་ཙང་ད་འགྲོ་ཡ་ཟེར་ཡོད་མ་རེད་བ། ད་དེ་བྱེད་དུས་སྒང་ལ་ཡང་གནས་ཚུལ་བརྒྱུད་ལམ་མང་པོ་ཅིག་ནས་ད་ཉམས་ཞིབ་བྱས་བྱས་གནས་ཚུལ་འཚོལ་ན་མ་གཏོགས་ས་གནས་ས་ཐོག་ཕྱིན་བྱས་དེ་ཡོང་གི་མི་འདུག་མ་ལོ། ལགས་རེད། ད་དཔེར་ན་ད་ལྟ་ཆོས་དད་རང་དབང་གི་གནས་ཚུལ་དེའི་ཐོག་ལ་ད་ཉེ་བའི་ཆར་རང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དེ་བཀའ་དྲིན་སྩལ་གནང་མཛད་པ་རེད། སྐབས་དེ་དུས་བོད་ནས་བོད་མི་མང་པོ་ཞེ་པོ་ཅིག་ཕེབས་པ་རེད་དེ། ཡིན་ནའི་དེ་ཚོ་ཚང་མ་ལོག་ལ་རྒྱ་ནག་གཞུང་གིས་ད་གང་ལྟར་དུས་འཁོར་དབང་ཆེན་ལ་བཅར་ན་འགྲིག་གི་མེད་པའི་ཆ་རྐྱེན་ཅིག་བཟོས་ནས། གང་ལྟར་ནང་མི་ཕ་གིའི་གཞིས་ལུས་ཚོ་ལ་དཀའ་ངལ་བཟོ་གི་ཡོད་པ་དང་ལས་ཀ་ཤོར་གི་ཡོད་པ་ལ་སོགས་པ་ད་གང་ལྟར་དཀའ་རྙོག་མང་དག་བཟོས་རྗེས་ད་བོད་པ་དེ་གས་ལ་གང་ལྟར་དུས་འཁོར་དབང་ཆེན་བཅར་མ་ཐུབ་པ་ཅིག་རྒྱ་ནག་གཞུང་བཟོས་པ་རེད། ད་གནས་ཚུལ་འདི་ཡིན་ན་དཔེ་ཞེ་དྲག་གི་ར་འཕྲོད་གསལ་པོ་ཡོད་པ་ཅིག་བོད་མི་མང་པོ་ཅིག་ཏུ་བྱུང་བ་རེད། ད་དེ་ཚོའི་གནས་ཚུལ་དེ་ཚོ་དཔེར་ན་སྙན་ཐོའི་ནང་འཁོད་པ་བྱས་པ་དང་དེ་ལ་ད་ས་གནས་ས་ཐོག་རང་ཕྱིན་རྗེས་ཨ་ནི་མི་དེ་ཚོ་བཀའ་འདྲི་ཞུ་ཡས་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་འབྲེལ་ཡོད་རྒྱ་ནག་གཞུང་གི་དཔེར་ན་གཞུང་འབྲེལ་རང་ཐོག་ནས་ས་གནས་འགའ་ཞིག་ལ་གསལ་བསྒྲགས་གནང་ནས་དུས་འཁོར་དབང་ཆེན་ལ་ཐེངས་མཁན་ཚོ་ཚུར་འཕྲལ་མ་མྱུར་དུ་ལོག་ན་མ་གཏོགས་ཉེས་ཆད་ཡོད་ཟེར་བྱས་གཞུང་འབྲེལ་རང་གསལ་བསྒྲགས་ཐོན་དེ་འདྲའི་གནང་ཡོད་རེད། ད་དེ་ཚོ་དཔེ་ཞིབ་འཇུག་གནང་པ་བོད་ལ་ཅིག་མ་ཕེབས་པ་ཡིན་ན་འགྲིག་ཐབས་མེད་པའི་བཟོ་འདྲ་ཅིག་རེད་པ། ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ད་ཨ་མི་རི་ཀའི་མི་སེར་སོང་ཙང་ཡང་ལྷག་པར་དུ་ད་ཨ་རི་དང་རྒྱ་ནག་གཉིས་དེ་ད་སྟོབས་ཆེན་རྒྱལ་ཁབ་གཉིས་ཆགས་ཡོང་གི་ཡོད་རེད། དེ་དུས་བོད་ལ་མ་ཕེབས་པ་ཡིན་ན་ཡང་དཔེ་དེ་གས་ད་ལྟ་གསུངས་འདུག་དངོས་ཐོག་བདེན་འཚོལ་རང་ཆེད་དུ་ཕེབས་དགོས་ངེས་བཟོ་འདྲ་ཆགས་ཀྱི་འདུག་ལགས་རེད། ང་རའི་ངོས་ནས་བལྟས་ནའི་རེད། ད་ངའི་ཕྱག་སྦྲེལ་འདི་གའི་དགོངས་པ་བྱུང་ནས་འདི་འདྲའི་བྱུང་བ་ཡིན་ན་དངོས་སུ་བཅར་དགོས་འདུག་བ། ག་བ་ཡིན་ནའི་ད་ལྷག་པར་དུ་རྒྱ་ནག་འདི་ཤིན་ཏུ་བློ་འཚབ་ཆེ་བའི་གི་རྒྱལ་ཁབ་ནང་ལ་ལོ་མང་པོ་བསྡད་པ་རེད་བ་ལོ། ལགས་རེད། བྱས་ཙང་ཨ་ནི་དམ་དྲག་བྱེད་ཡོད་དུས་སྒང་ལ་ཡ་བྱུང་ན་ང་ཚོ་བཅར་བྱས་འདི་ཞུ་དགོས་འདུག་ད་ད་ལྟ་འདི་སོང་ཙང་ངས་འདི་ཞུས་བྱས་ན་འགྲིག་གི་བསམ་གི། ད་ཁ་སང་ང་ཚོགས་འདུ་འདིའི་ནང་ལ་ཡ་ད་རྩ་བའི་ རྒྱ་ནག་དང་བོད་ཀྱི་ཆོས་དད་རང་དབང་སྐོར་དེ་ཟླ་བ་གཞུག་མ་དེ་འདུག་ཨ། ལགས་རེད། རེད་དེ་ད་ཁ་སང་བླ་རུང་སྒར་གྱི་གནད་དོན་དེ་ཞེ་དྲག་ཛ་དྲག་པོ་རེད་བ་ལོ། ལགས་རེད། ལགས་རེད། གཞན་ད་ག་ནང་བཞིན་ད་འདི་ནས་བཀའ་གནང་བ་ནང་བཞིན་དུས་འཁོར་དབང་ཆེན་ལ་ཡ་བཅར་མཁན་ཚོ་ཕར་བཀག་སྡོམ་བྱས་ནས་ཕར་འདི་གནང་བ་རེད་བ། འདི་ག་ཛ་དྲག་པོ་སོང་ཙང་ངས་བསམ་བློ་མང་པོ་ཞིག་བཏང་། སྔོན་ནས་ཁོ་རང་ཚོ་ཕར་ཚུར་འབྲེལ་བ་ཞུས་བྱས། འདིའི་སྐོར་དེ་ང་ཚོ་ཅིག་བཀའ་བསྡུར་ཞིག་གནང་ན་འགྲིག་གི་རེད་པས་ཟེར་ལབ་རེད་བ། ད་ང་ད་མི་གསར་པ་རེད་དེ་ཡང་། བྱས་དེ་ཁོ་རང་ཚོས་འདི་དངོས་གནས་ཡག་པོ་ཞེ་པོ་འདུག་ཟེར་བྱས། ཁ་སང་ང་ཚོ་ཉི་མ་དང་པོའི་ཉིན་མོ་དེ་འདིའི་ཐོག་ལ་ཡ་ཆུ་ཚོད་ཕྱེད་ཀ་ཙམ་ཅིག་ལབ་རེད་བ། ངས་སྙན་སྒྲོན་གང་ལ་གང་འཚམ་ཞུས་བྱས་བྱས། ད་ག་རེ་གནང་ན་དྲག་ག་འདུག་ཟེར་དུས། ཨ་ལས་ད་ཁོ་ཚོས་གོམ་བགྲོད་དུ་མ་ཟད་རིམ་པ་བྱས་ན་ཡག་ག་མེད་འགྲོ། ཐེངས་དང་པོ་དེ་ང་ཚོས་རྒྱ་ནག་གཞུང་ཚབ་ལ་ཡ་ཡི་གེ་ཅིག་ཕུལ་ཟེར་བ། ལྷན་ཚོགས་ད་གའི་ཐོག་ནས་ང་ཚོ་འདི་གས་དེ་རྒྱ་ནག་གཞུང་ཚབ་མཇལ་དགོས་ཀྱི་ཡོད་ཟེར་བ། ཆོས་དད་རང་དབང་ཐོག་ལ་བཀའ་བསྡུར་ཞུ་དགོས་ཀྱི་ཡོད་ཅིག་ཕུལ་དགོས་ཟེར་བ། གསན་གྱི་ཡོད་ནས་མེད་ནས་རེད་བ། གཉིས་པ་དེ་ལ་ཡ་ཨ་མི་རི་ཀའི་གི་ད་རྒྱ་ནག་གཞུང་ཚབ་ཡོད་རེད་བ། ཨེམ་བྷེ་སེ་ཌར་ལ་ཡ་ཨ་ནི་བཅར་འདྲི་ཞུས་བྱས་ཡི་གེ་ཕུལ་བྱས། ཨ་ནི་བོད་ནང་གི་གནད་དོན་འདི་གའི་ཐོག་ལ་ཁྱེད་རང་ཚོས་མཁྱེན་གྱི་ཡོད་རེད་ཡོད་མ་རེད། མཁྱེན་མདོག་ཨ་ནི་འདིའི་ཐོག་ལ་ཡ་ཨ་ནི་གཏམ་བཤད་གནང་ཡོད་རེད་ཡང་གནང་ཡོད་མ་རེད་ལབ་རེད་བ། ཕྱི་སྲིད་ལས་ཁུངས་འདི་གས་དེ་ཡི་གེ་ཞུ་ལབ་རེད་བ། ཨ་ནི་འདི་གས་དེ་གས་ཚུར་བཅར་སོང་ན། ཨ་ནི་ཡང་ང་ཚོ་ག་རེ་ཞིག་གནང་དགོས་འདུག་ལབ་རེད་བ། མཚམས་མཚམས་ང་ཚོ་འདི་བྲིས་གནང་གི་འདུག་ཨ། གསར་ཤོག་གལ་ཆེན་པོའི་ནང་ལ་ཡ་ཨོབ་ཨེཌ་ཟེར་གི་རེད་བ། འདི་འདྲའི་འདྲ་པོ་འདི་འདྲའི་ལྷན་ཚོགས་ཐོག་ནས་མིང་བྲིས་དགོས་འདུག་ད་ང་ཚོ་གོམ་བགྲོད་དུ་མ་སོང་རྒྱབ་བྱས་འཐེན་ན་ཡག་པོ་མེད་འགྲོ་ཟེར་ཁོ་རང་ཚོ་ཞེ་དྲག་འདི་བློ་འཚབ་གནང་གི་འདུག་ཨ། ཨ་ཅེ་ཨ་ལེ་ད་འདི་འདྲའི་བཟོ་འདྲ་ཞིག་བཀའ་མོལ་ཞུ་ཐུབ་པ་བྱུང་ང་ལ་དགའ་པོ་བྱུང་ལགས། ལགས་རེད། ཡང་དཔེར་ན་བོད་རང་ལ་ད་ཚོགས་མི་རྣམ་པ་ཚོ་དགུ་ཙམ་ཡོད་རེད། ས་གནས་ས་ཐོག་ལ་ཕེབས་མ་ཐུབ་པ་ཡིན་ན་ཡང་རྒྱ་གར་དང་བལ་ཡུལ་དེ་ཚོའི་ནང་ལ་ད་དངོས་སུ་མྱོང་ཚོར་བྱུང་བའི་མི་བོད་ནས་ཚུར་གསར་འབྱོར་དང་དེ་ཚོ་མང་ཐག་ཆོད་པ་སོང་ཡང་དེ་ཚོ་ཕེབས་ཡ་འཆར་གཞི་འདྲ་ཡོད་པ་ཡིན་ན། ད་ལྟ་དམིགས་བསལ་གྱི་འདི་འདྲའི་ཐོག་ལ་ད་བཀའ་བསྡུར་གལ་བྱུང་མ་སོང་ལབ་རེད་བ། ཡིན་ནའི་ད་འདི་གསུང་ཡ་འདི་གནད་འགག་འདུག་བ། ད་ཡིན་ནའི་འདི་འདུག་ད་ཆོས་དད་རང་དབང་ཐོག་ལ་བྱེད་དུས་ཀར་རྒྱ་གར་ལ་གཟིགས་ཕྱོགས་དེ་ཡག་པོ་མི་འདུག་བ། རྒྱ་གར་དེ་དཔེ་མ་སྲིད་ད་ཆོས་དད་རང་དབང་དེ་སྡུག་རུ་སྡུག་རུ་ཐེག་འདུག་ཅེས་ཧ་ལམ་བློ་འཚབ་ཆེ་བའི་གི་རྒྱལ་ཁབ་ནང་ལ་ཡ་བཅུག་གི་ཡིན་ཟེར་ཞིབ་གསུང་གི་ཟེར། ད་ཁ་སང་ངས་གི་སེམས་ཀྱིས་མ་བཟོད་པ་བྱས་ད་ངས་བཀའ་མོལ་ཞུས་ཆོག་པ་བྱས། ང་རྒྱ་གར་ནང་ལ་ཡ་སྐྱབས་བཅོལ་བྱས་ནས་འཚར་ལོངས་བྱས་པའི་མི་ཅིག་རེད། ང་རའི་ཉམས་མྱོང་ཞུས་པ་ཡིན་ན་ང་ཚོ་ལ་ནི་ཆོས་དད་རང་དབང་གི་དོགས་པ་གི་བཏང་གནང་མ་བྱུང་ལབ་རེད་བ། འདུག་ཨ་ནི་བྱས་ཙང་མ་གཞི་སྙན་ཐོའི་ནང་ལ་ཁ་སང་ཉམས་ཞིབ་གནང་དུས་སྒང་ལ་ཡ་མངའ་སྡེ་29ནང་ནས་མངའ་སྡེ་དགུ་དེ་ཞེ་པོ་ཅིག་སྡུག་ཅག་འདུག་ཨང་ཚབས་ཆེན་པོ། ད་འདི་ཡིན་གྱི་རེད། བློ་འཚབ་ཅན་ན་ཚུར་ཡིན་ན་རྒྱལ་ཁབ་ཡོངས་རྫོགས་དེ་ཡི་གེ་སྐྱེལ་གནང་པ་ཡིན་ན་རྒྱ་ནག་དང་བྱང་ཀོ་རི་ཡའི་མཉམ་དུ་སྐྱེལ་དུས་ང་བདེ་པོ་ཁྱོན་ནས་མི་འདུག་ཞུས་པ་ཡིན་པ། བྱས་འདི་ཨ་ལས་དགོངས་པ་བཞེས་ཡ་མེད་འགྲོ་བྱས་ནས་ཨ་ནི་ཁོ་རང་ཚོས་ད་འདི་ཕལ་ཆེར་ད་ཐུགས་ཐག་ཏུ་ཆོད་ཡོད་མ་རེད། ངའི་རྒྱབ་ལ་ཡ་ག་ལངས་པའི་བཟོ་འདྲ་ཞིག་ད་འདི་འདྲ་ཞིག་གནང་སོང་ང་། ལགས་ལགས། ལགས་ལགས། ཌོག་ཊར་བསྟན་འཛིན་རྡོ་རྗེ་ལགས། United Nations International Commission of Religious Freedom། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་དེ་རིང་ཆེད་དུ་མངགས་བྱས་ད་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕེབས་པ་ཐུགས་རྗེ་ཆེ་གནང་ཟེར་ཞུ་གི་ཡིན། ཨ་ནི་བཀའ་འདྲི་དང་ལེན་གནང་བ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་ལགས་སོ། ང་གོ་སྐབས་དང་འདི་བཅར་ཐུབ་པ་དེ་དགའ་པོ་ཞེ་པོ་བྱུང་། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ཚར་སྟངས་ཤིག་གནང་། ཐུགས་རྗེ་ཆེ་གནང་།